དེ་རིང་། ཨ་ཛ། དེ་རིང་ཁྱེད་རང་ག་རེ་ཟ་རྒྱུ་ཡོད། ཨ་ཛ་ཏི་མི་ཀེ་ཁན་ཚོ། ང་དེ་རིང་ཤིང་ཏོག་ཟ་རྒྱུ་ཡིན། མོ་ཨ་ཛ་ཧྥལ་ཕུལ་ཁན་ཚུ། དེ་རིང་ཁྱེད་རང་གིས་ག་རེ་ཟས་པ་ཡིན་ནམ། ཨ་ཛ་ཏི་མི་ལེ་ཀེ་ཁ་ཡོ། དེ་རིང་ངས་སྒོ་ང་ཞིག་ཟོས་སོང་། ཨ་ཛ་མའི་ལེ་ཨན་ཌ་ཁ་ཡེ། དེ་རིང་ག་རེ་བྱས་པ་ཡིན་ནམ། ཨ་ཛ་ཏི་མི་ལེ་ཀེ་ག་རེའུ། དེ་རིང་ངས་ཟ་མ་ཟོས་པ་ཡིན། ཨ་ཛ་མའི་ལེ་ཁ་ན་པ་ཀ་ཡེ། དེ་རིང་ཁྱེད་རང་གང་དུ་ཕྱིན་པ་ཡིན་ནམ། ཨ་ཛ་ཏི་མི་ཀ་ཧ་ག་ཡོ། དེ་རིང་སློབ་གྲྭར་ཕྱིན་པ་ཡིན། ཨ་ཛ་མོ་ཨི་སྐུལ་ག་ཡེ། དེ་རིང་སུ་མཐོང་སོང་ངམ། ཨ་ཛ་ཀས་ལའི་དེ་ཁྱོ། དེ་རིང་སྒྲོལ་མ་མཐོང་སོང་། ཨ་ཛ་སྒྲོལ་མ་ལའི་དེ་ཁྱེན། ཁྱེད་ཀྱི་མཐའ་འཁོར་དུ་ཅི་ཞིག་ཡོད་དམ། ཏིམ་རོ་ཨོ་ར་པ་རོ་ཀེ་ཚ། ངའི་མཐའ་འཁོར་དུ་ནགས་ཚལ་ཆེན་པོ་ཞིག་ཡོད། མེ་རོ་ཨོ་ར་པ་ར་ཁྲུ་ལོ་ཛང་གལ་ཚ། ཁང་པའི་མཐའ་འཁོར་དུ་ཅི་ཞིག་ཡོད་དམ། གར་གོ་ཨོ་ར་པ་ར་ཀེ་ཚ། ཁང་པའི་མཐའ་འཁོར་དུ་ཞིང་ཁ་ཡོད། གར་གོ་ཨོ་ར་པ་ར་ཁེད་བ་རི་ཚ། ཁྱིམ་གྱི་ཉེ་འཁོར་དུ་ཁྱིམ་མཚེས་མེད་དམ། གར་ཨོ་ར་པ་ར་ཆི་མེ་ཀི་ཚའི་ན་ར། ཁང་པའི་ཉེ་འཁོར་དུ་ཁྱིམ་མཚེས་ཡོད། གར་ཨོ་ར་པ་ར་ཆི་མེ་ཀི་ཚན། ངའི་མཐའ་འཁོར་དུ་མ་ཡོང་། མེ་རོ་ཨོ་ར་པ་ར་ན་འོ་ནུ་ཧའི། ཁྱེད་རང་གི་མཐའ་འཁོར་དུ་ཡོང་མི་རུང་ངམ། ཏིམ་རོ་ཨོ་ར་པ་ར་ཨའུ་ནུ་དེ་ན་ར། ཁྱོད་ངའི་ཉེ་འགྲམ་དུ་ཡོང་མི་རུང་། མེ་རོ་ཨོ་ར་པ་ར་ཨའུ་ནུ་མི་ལེ་ན། ཁྱེད་རང་ད་དུང་གྲོད་ཁོག་ལྟོགས་ཡོད་པས། ཏི་མི་ལའི་ཨ་ཛའི་བུག་ལ་གེ་ཀུ་ཚ། ང་ལ་ད་དུང་གྲོད་ཁོག་ལྟོགས་ཡོད། མ་ལའི་ཨ་ཛའི་བུག་ལ་གེ་ཀུ་ཚ། ཁྱེད་རང་ད་དུང་ཀློག་བཞིན་ཡོད་དམ། ཏི་མི་ཨ་ཛའི་པར་དའི་ཚའུ། ལགས་སོ། ང་ད་དུང་ཀློག་བཞིན་ཡོད། ཨ་ཟུར་མ་ཨ་ཛའི་པར་དའི་ཚུ། ཁྱེད་རང་ད་དུང་ཟ་བཞིན་ཡོད་དམ། ཏི་མི་ཨ་ཛའི་ཁ་དའི་ཚའུ། ལགས་སོ། ང་ད་དུང་ཟ་བཞིན་ཡོད། ཨ་ཟུར་མ་ཨ་ཛའི་ཁ་དའི་ཚུ། ཁྱེད་རང་ད་དུང་འདིར་ཡོད་དམ། ཏི་མི་ཨ་ཛའི་ཡ་ཏའི་ཚའུ། ལགས་སོ། ང་ད་དུང་འདིར་ཡོད། ཨ་ཟུར་མ་ཨ་ཛའི་ཡ་ཏའི་ཚུ། ཁྱེད་རང་ད་དུང་ང་ལ་དགའ་པོ་ཡོད་དམ། ཏི་མི་ཨ་ཛའི་པ་ནི་མ་ལའི་མ་ཡ་གར་ཚའུ། ལགས་སོ། ང་ད་དུང་ཁྱེད་ལ་དགའ། ཨ་ཟུར་མ་ཏི་མི་ལ་ཨ་ཛའི་མ་ཡ་གར་ཚུ། ང་འཚར་ལོངས་བྱུང་ཡོད་དམ། མ་ཁྲུ་ལོ་བ་ཡེ་ཚ། ལགས་སོ། ཁྱེད་རང་འཚར་ལོངས་བྱུང་ཡོད། ཨ་ཟུར་ཏི་མི་ཁྲུ་ལོ་བ་ཡེ་ཚ། ཁྱེད་རང་གི་ཁང་པ་ཆེན་པོ་ཡོད་དམ། ཏིམ་ར་གར་ཁྲུ་ལོ་ཚ། ངའི་ཁང་པ་ཆེན་པོ་ཡོད། མེ་རོ་གར་ཁྲུ་ལོ་ཚ། ཁྱེད་རང་མི་ཆེན་པོ་ཞིག་ཆགས་འདོད་ཡོད་དམ། तिमी ठुलो मान्छे बन्नु मन छ? ང་མི་ཆེན་པོ་ཞིག་ཆགས་འདོད་ཡོད། म ठुलो मान्छे हुनु मन छ। ཁྱེད་ཀྱི་ནུ་བོ་ཆུང་ཆུང་དེ་གང་དུ་སོང་བ་ཡིན་ནམ། तिम्रो सानो भाइ कता गयो? ང་ཡི་ནུ་བོ་ཆུང་ཆུང་སློབ་གྲྭར་འགྲོ་སོང་། मेरो सानो भाइ स्कुल गयो। ཁྱེད་ཀྱི་ཁང་པ་ཆུང་ཆུང་ནང་སུ་སུ་ཡོད། तिम्रो सानो घरमा को को हुनुहुन्छ? ང་ཡི་ཁང་པ་ཆུང་ཆུང་ནང་ཕ་མ་བཞུགས་ཡོད། मेरो सानो घरमा बुबा आमा हुनुहुन्छ। ཁྱེད་རང་ཁང་པ་ཆུང་ཆུང་ལ་དགའ་འམ། तिमीलाई सानो घर मन पर्छ त? ང་ལ་ཁང་པ་ཆུང་ཆུང་དགའ་པོ་ཡོད། मलाई सानो घर मन पर्छ। ཁྱེད་གཉིས་ཀ་འདིར་ཤོག་དང་། तिमी दुवैजना यता आऊ। ཁྱེད་གཉིས་ཀྱིས་ནང་སྦྱོང་ཚར་སོང་ངམ། तिमी दुवैजनाले गृहकार्य सकायौ? ངེད་གཉིས་ཀྱིས་ནང་སྦྱོང་ཚར་བ་ཡིན། हामी दुवैजनाले गृहकार्य सकाए। ཁྱེད་གཉིས་ཀ་ཁྱིམ་ལ་འགྲོ། तिमी दुवैजना घर जाऊ। ཁྱེད་གཉིས་ཀ་ང་ཡི་ཁྱིམ་དུ་ཤོག། तिमी दुवैजना मेरो घर आऊ। ཁྱེད་གཉིས་ཀ་སློབ་གྲྭར་འགྲོ། तिमी दुवैजना स्कुल जाऊ। ཁང་པའི་སྟེང་དུ་སུ་ཡོད། घरमाथि को छ? ཁང་པའི་སྟེང་དུ་བསོད་ནམས་ཡོད། घरमाथि सोनाम छ। ཁྱེད་རང་ཁང་པའི་སྟེང་དུ་ཤོག་དང་། तिमी घरमाथि आऊ त। ཁང་པའི་སྟེང་དུ་འགྲོ་མི་ཆོག། घरमाथि जानु हुँदैन नि। ཁྱེད་རང་སྟེང་དུ་འགྲོ་ཐུབ་བམ། तिमी माथि जान सक्छौ? ང་སྒང་ལ་འགྲོ་མི་ཐུབ། म माथि जान सक्दिनँ। ཁྱེད་རང་སང་ཉིན་སྔ་པོ་ཡོང་ང་། तिमी भोलि सबेरै आउनु है। ལགས་སོ། ང་སང་ཉིན་སྔ་པོ་ཡོང་གི་ཡིན། हवस्, म भोलि सबेरै आउँछु। ཁྱེད་རང་དེ་འདྲའི་སྔ་པོ་གང་དུ་འགྲོ་ཡ་རེད། तिमी यति सबेरै कता जान लागेको? ང་ཚོ་ཞོགས་པ་སྔ་པོ་ལངས་དགོས། हामी बिहान सबेरै उठ्नुपर्छ। ཞོགས་པ་སྔ་པོ་ལངས་ནས་སློབ་སྦྱོང་བྱེད་དགོས། बिहान सबेरै उठेर पढ्नुपर्छ। དགོན་པར་ཞོགས་པ་སྔ་པོ་ལངས་དགོས་ཀྱི་ཡོད། गुम्बामा बिहान सबेरै उठ्नुपर्छ। ང་ཞོགས་པ་སྔ་པོ་ལངས་རྒྱུ་དགའ་པོ་ཡོད། मलाई बिहान सबेरै उठ्न मन लाग्छ। ཁྱེད་རང་ཞོགས་པ་སྔ་པོ་ལངས་ཀྱི་ཡོད་དམ། तिमी बिहान सबेरै उठ्छौ? ཁང་པའི་ནང་དུ་སུ་ཡོད། घरभित्र को हुनुहुन्छ? ཁང་པའི་ནང་དུ་སུ་ཡང་མེད། घरभित्र कोही पनि छैन। ཁྱེད་རང་ནང་ལ་འགྲོ་ཨ། तिमी भित्र जाऊ त। ཁང་པའི་ནང་དུ་མུན་ནག་ཆགས་ཡོད། घरभित्र अँध्यारो भएको छ। སྒམ་འདིའི་ནང་དུ་ག་རེ་ཡོད་དམ། यो बाकसभित्र के छ? སྒམ་འདིའི་ནང་ལ་ཀུ་ཤུ་ཡོད། यो बाकसभित्र स्याउ छ। ཁྱེད་རང་ཕྱི་ལ་སོང་དང་། तिमी बाहिर जाऊ त। ཁྱེད་རང་ཕྱི་ལོགས་མ་འགྲོ། तिमी बाहिर नजाऊ। ཕྱིར་ལོག་ཏུ་སུ་ཡོད། बाहिर को छ? ང་ཕྱི་ལ་འགྲོ་ཆོག་གམ། म बाहिर जान सक्छु? ཕྱི་རོལ་དུ་འགྲོ་མི་ཆོག། बाहिर जानु मिल्दैन। ཕྱི་ལ་འགྲོ་གི་ཡིན་པས། बाहिर जाने हो। འདི་སུའི་ཆེད་དུ་ཡིན་ནམ། यो कसको लागि हो? འདི་ངའི་ནུ་བོའི་ཆེད་དུ་ཡིན། यो मेरो भाइको लागि हो। ཁྱེད་རང་སུའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་དམ། तिमी कसको लागि काम गर्छौ? ང་རང་ཉིད་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡོད། म आफ्नै लागि काम गर्छु। ཁྱེད་རང་སུའི་ཆེད་དུ་འཚོ་བཞིན་ཡོད། तिमी कसको लागि बाँचेको छौ? ང་སེམས་ཅན་གྱི་ཆེད་དུ་འཚོ་བཞིན་ཡོད། म प्राणीहरूको लागि बाँचेको छु। ཁྱེད་རང་གིས་ངའི་ཆེད་དུ་ཅི་ཞིག་བྱེད་ཐུབ་བམ། तिमी मेरो लागि के गर्न सक्छौ? ངས་ཁྱེད་ཀྱི་ཆེད་དུ་གང་ཡང་བྱེད་ཐུབ། म तिम्रो लागि सबै गर्न सक्छु। འདི་ལྟར་བྱེད་པ་ཡག་པོ་མ་རེད། यस्तो गर्नु राम्रो होइन। འདི་ལྟར་བྱེད་མི་རུང་། यस्तो गर्नु हुँदैन। འདི་ལྟར་བྱེད་པ་ཡག་པོ་རེད་དམ། यस्तो गर्नु राम्रो हो त? ད་ནས་བཟུང་འདི་ལྟར་ལས་ཀ་མ་བྱེད་ཨ། अबदेखि यस्तो काम नगर है। དེ་ལྟ་བུའི་བྱ་སྤྱོད་ངན་པ་བསླབ་མི་རུང་། यस्तो नराम्रो काम सिकाउनु हुँदैन नि। ཁྱེད་རང་དེར་འགྲོ། तिमी त्यहाँ जाऊ। དེར་འགྲོ་མི་ཆོག། त्यहाँ जानु हुँदैन। ཁྱེད་རང་ག་རེ་བྱས་ནས་དེར་ཕྱིན་པ་རེད། तिमी त्यहाँ किन गएको? དེར་སུ་སུ་བཞུགས་ཡོད། त्यहाँ को को हुनुहुन्छ? ང་དེར་འགྲོ་གི་མེད། म त्यहाँ जाँदिनँ। བསོད་ནམས་དེར་ག་རེ་བྱེད་ཀྱིན་ཡོད། བསོད་ནམས་त्यहाँ के गर्दैछ? ང་ཚོ་རྟག་ཏུ་སློབ་གྲྭར་འགྲོ་དགོས་ཀྱི་ཡོད། हामी सधैँ स्कुल जानुपर्छ। ཁྱེད་རང་ནམ་རྒྱུན་གང་དུ་འགྲོ་གི་ཡོད། तिमी सधैँ कहाँ जान्छौ? ང་རྟག་ཏུ་སློབ་གྲྭར་འགྲོ་གི་ཡོད། म सधैँ स्कुल जान्छु। ཨ་མ་ལགས་ཀྱིས་ང་ལ་རྟག་ཏུ་དགའ་པོ་བྱེད་ཀྱི་ཡོད། मलाई आमाले सधैँ माया गर्नुहुन्छ। ང་ཚོས་རྟག་ཏུ་དགེ་བ་སྒྲུབ་དགོས་ཀྱི་ཡོད། हामीले सधैँ पुण्यको काम गर्नुपर्छ। ཁྱེད་རང་རྒྱུན་དུ་སློབ་གྲྭར་འགྲོ་རྒྱུར་དགའ་པོ་ཡོད་དམ། तिमीलाई सधैँ स्कुल जान मन लाग्छ? ང་རྟག་ཏུ་སློབ་གྲྭར་འགྲོ་རྒྱུར་དགའ་པོ་ཡོད། मलाई सधैँ स्कुल जान मन लाग्छ। ཨ་མས་རྟག་ཏུ་ཁ་ལག་ཞིམ་པོ་བཟོ་གི་ཡོད། आमाले सधैँ मिठो खाना पकाउनुहुन्छ।